ཤོག་གྲངས་གཉིས་པ་ལྟ་ལོ། ཚང་མ་ཤོག་གྲངས་གཉིས་པ། ཚང་མ་ཤོག་གྲངས་གཉིས་པ་མཐོང་སོང་ངས། ཤོག་གྲངས་གཉིས་པ་ལ་ལྟ་ལོ། ཤོག་གྲངས་གཉིས་པ་ལ་ལྟ་ར། ཨོ་ཁེ། ཤོག་གྲངས་གཉིས་པ་ལབ་ན། ག་རེ་རེད་དོ། Start screen recording. One that says, like, What is the page? སེམས་ཀྱི་ནང་དུ། ཨོ་ད་འདི་ངས་སི་ཀི་རིན་ཤེར་བྱས་མི་འདུག་ད་འདི་ནི་ཆུ་ཚང་སི་ཀི་རིན་ཤེར་བྱས་མི་འདུག་ལ་ཟེར་ཡ། ཡ་ཡ། འདི་ནི་ཆུ་ཚང་དཔེ་ཡག་པོ་ར། ད་འདི་ཁྱོད་ཚོ་ལ་འདི་ཤེར་བྱས་མི་འདུག་ཨོ་ཁེ། ད་འགྲིག་སོང་ར། ད་ངས་འདི་མཐོང་འདུག་ད་ལོ། འདི་རེད་དོ། འདི་དང་གཅིག་པ་རེད་དོ། ཚང་མ་དེ་ལ་སླེབས་སོང་ལོ། ཤོག་གྲངས་དེ་ལ་འདུག་ཡ་ཚང་མ། ཨོ་ཁེ། དེ་ལ་འདུག་ར། ད་ང་ཚོ་དེ་ཚོ་སྦྱངས་ཚར་ར། དེ་ཚོ་སྦྱངས་ཚར་ར། ད་ང་ཚོ་མ་སྦྱངས་མཁན་དེ་ཚོ་ད་ཀློག་ཡ་ཡིན་ད་ར། པེཇ་ནམ་བར། དེ་ཤོག་གྲངས་ག་ར། པེཇ་ནམ་བར་ལ་དེ་ཤོག་གྲངས་གཉིས་པ་བྱས་ར། གསུམ་པ་བྱས། ཤོག་གྲངས་གསུམ་པ་དེ་ཀློག་ཡ་ཡིན་ང་ཚོ་ར། ཤོག་གྲངས་གསུམ་པ་དེ། དང་པོ་ང་ར་ཤོག་གྲངས་གསུམ་པ་འདི་ཀློག་དང་། ང་ར་དང་པོ་འདི་ཤོག་གྲངས་གསུམ་པ་འདི། ཡ། དེ་ནས་སྒྲོན་ནེ་ཀློག་ཡ་ཡིན་ན། དེ་ནས་སྒྲོན་ནེ་དང་པོ་ཀློག་དང་། གཉིས་པ་བསྟན་འཛིན་ལྷ་མོ་ཡིན་ད་ར། དེ་ནས་གསུམ་པ་བསྟན་འཛིན་སྐྱིད་འཛོམས་བྱས། ཧ་གོ་སོང་། དང་པོ་གཉིས་པ་གསུམ་པ་ཡ་ཤི་ན། དང་པོ་བསྟན་འཛིན་སྒྲོན་ནེ་འདི་ཀློག་དང་། ཤོག་གྲངས་གསུམ་པ་འདི་ཀློག་དང་། ཤོག་གྲངས་གསུམ་པ། Okay. This one? ཨོ་ཁེ། འདི་ཤོག་གྲངས་གསུམ་པ་འདི་ཀློག་ལོ། ཨོ་འདི་རེད། འདི་རེད། ཨོ་འདི་ཀློག་དང་། ཤ་ཤ། ས་ན་ཤོ་ག་ས་ཤོ་པ་ཞོགས་པ། པ་འགྲེང་བུ་ཏེ། པ་འགྲེང་བུ་ཏེ། ལ་འགྲེང་བུ་ལེ་ག་ས་ལེགས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ར། དེ་ནི། འདི་ན་དེ་ནི་མ་ར། དེ་ནི་ཕར་འགོ་བཙུགས་པ་ལོ། དང་པོ་དེ་ལ། བོ་ཀ་ར་བཏགས་ཀྲ། ཤ་ཞབས་ཀྱུ་ཤི་ས་ཤིས། བཀྲ་ཤིས། ལ་ག་ས་ལགས། བཀྲ་ཤིས་ལགས། ཞོགས་པ་བདེ་ལེགས་རེད་དོ། ད་གཉིས་པ་དེ་ནི་མ་ཡིན་ད་ར། དེ་ནི་ར་ག་བཏགས་རྒ་ན། དེ་ནི་མར་ཀློག་དང་། ར་ག་བཏགས་རྒ་ན་རྒོ། ར་ག་བཏགས་རྒ་ན་ག་རེ། དེ་ནི་སྒྲོན་ནེ། ར་ག་བཏགས་རྒ་ན་ག་རེ། ར་ག་བཏགས་རྒ་ན་རྒན། རྒན་རེད། དཔེ་ཡག་པོ། དེ་རྗེས་ལ། ལ་ལ་ལ་བ་ས་ལགས། དཔེ་ཡག་པོ། དེ་ནི། རྒན་ལགས། ཨོ་རྒན་ལགས་ཀྱིས། དཔེ་ཡག་པོ། དེ་ནི་དེ་རྗེས་ལ། ས་ང་བཏགས་སྔ། ཏ་ལ་ཏ་ཨོ། སྟོ། སྔ་དྲོ། ཨོ་དེ་ནི། ཏ་འགྲེང་བུ་ཏེ། ཏ། དེ་ནི། འགྲེང་བུ་ལེ་ག་ས་ལེགས། སྔ་དྲོ་བདེ་ལེགས། ཨོ་ཁེ། དེ་ནི་ཚང་མ་མཉམ་དུ་ཀློག་ད། དེ་ཁོ་རང་དེ་ཚང་མ་མཉམ་དུ་ཞིག་ཀློག་ད། རྒན་ལགས་སྔ་དྲོ་བདེ་ལེགས། ཨོ་ལེ། རྒན་ལགས་སྔ་དྲོ་བདེ་ལེགས་རེད་ཟེར་ར། དེ་ནི་དེའི་རྗེས་ལ་དེ་ད་རང་དེ་ནི་སྒྲོན་ནེ་ད་རང་འདི་ཀློག་ད། མི་གཅིག་གིས་ར་ཤོག་ལྷེ་གཅིག་གཅིག་ཀློག་ཡ་ཡིན་ད་ར། ཤོག་ལྷེ་གཅིག་གཅིག་ཤོག་ལྷེ་གཅིག་གཅིག་ལབ་ན། དཔེ་གཅིག་གཅིག་ཀློག་ཡ་ཡིན་ན་མི་གཅིག་གིས། ཧ་གོ་སོང་། ཚང་མ་དེ་ནི་མར་སྒྲིག་སྒྲིག་བྱེད་ཡ་ལོ། ཁྱོད་རང་ཚོ་དེ་ནི་མར་སྒྲིག་སྒྲིག་བྱེད་ཡ་རེད་ད། ལ་ད་དེ་སྒྲོན་ནེ་ད་རང་འདི་ཀློག་ད། གསུམ་པ་འདི་ཀློག་ད། ང་། དེ་ནི་སྒྲོན་ནེ་ད་རང་ཀློག་ད། ཨོ་ཁེ། ལ། ཨོ་ལ། དེ་ནི། ཀ་ལ་ཀ་ས། པཱ་ལགས་བྱས། པཱ་ལགས། ཨོ་དེ་ནི། ཉ་གི་གུ་ཉི་ས་ཉིས། ཨོ། ག་ཞབས་ཀྱུ་ང་གུ། ཉིན་དེ་ནི། ཉིན་གུང་། པ། ཨོ་དེ་ནི། བདེ། ལ། དེ་ནི། ལེ་ག་ས་ལེགས། ཨོ་དཔེ་ཡག་པོ། དེ་ནི་ཚང་མ་བརྒྱབ་ན། པཱ་ལགས་ཉིན་གུང་བདེ་ལེགས། པཱ་ལགས་དེ་ནི་ག་རེ། དེ་ནི་སྒྲོན་ནེ། ཉིན་གུང་བདེ་ལེགས། ཨོ་ཁེ། དཔེ་ཡག་པོ། དེ་ནི་དེའི་རྗེས་ལ་དཔེ་ཡག་པོ་ཀློག་དེའི་རྗེས་ནི་ཀློག་ད། ཨ་མ་ཨ་མ། ལ་ལ་ལ་ག་ས་ལ། ཨ་མ་ལགས། ད་དཔེ་ཡག་པོ། གོ་ང་གོང་། ཨ་ད་ད་ད་ན་རོ་ན་རོ། བ་ཏ་འགྲེང་བུ་ཏེ། ལ་འགྲེང་བུ་ལེ་ག་ས་ལེ། དེ་ནས་འགྲོ་ནས་དེ། དེ་ནས་འགྲོ་ནས་དེ། བ་དེ། དེ་ནས་འགྲོ་ནས་བ་རེད། བོ་རེད། དེ་ནས་འགྲོ་ནས་བོ་ལ་བོ་ད་འགྲེང་བུ་དེ་ལ་ཀློག་རོགས་སོང་། ཨོ་ཁེ། བོ། བོ་ཏ་འགྲེང་བུ་ཏེ། ཨ་མ་ལགས། ཨ་མ་ལགས། ཨ་མ་ལགས་དགོང་དྲོ་བདེ་ལེགས། ཨོ་ཁེ། དཔེ་ཨ་མ་ལགས་དགོང་དྲོ་བདེ་ལེགས། དཔེ་ཡག་པོ། དེ་རྗེས་ལ། ཙ་ལ་ཏ་ལ་ན་རོ་ལོ་བ་ལོབས། ག་ལ་ཏ་ཙ་ན་རོ་གྲོ་ག་ས་གྲོ། དེ་ནས། ན་ཚོ། སློབ་གྲྭ་ཚོ། དེ་ནས། ཨ་ཛ་གི་ཛི་ན་འཛིན། ག་རེ། ཨ་ཛ་གི་གུ་ཛི་ན་ཛིན། གའོ་ཟ་གི་གུ་ཟི་མ་ཟིམ་རེད་དོ་ར། དེ་ནས་འགྲོ་ནས། གའོ་ཟ་གི་གུ་ཟི་མ་ཟིམ། དེ་ནས། ཨམ་ཅ་ག་ས། ཨམ་བོ་ཅ་ག་ས་ཅ། དེ་ནས། ག་ག་ཏ་ང་ག་ན་ང་གནང་། གའོ་ན་ང་གནང་ར། དེ་ནས། ཚང་མ་མཉམ་བསྡོམས་ན། སློབ་གྲྭ་ཚོགས། སློབ་གྲྭ། དེ་ནས། སློབ་གྲྭ་ཚང་མ་བསྡོམས་ན་ག་རེ། ཅི་གནང་དགོས། སློབ་ཕྲུག་ཚོ་གཟིམ་འཇག་གནང་དགོས་རེད་ཤག་ཡ། ད་འགྲིག་འདུག་ར། དང་པོ་དེ་ལ་ག་རེ་རེད་ཤག་ལབ་ན་འདི་རེད་དོ། དང་པོ་དེ་ལ། བཀྲ་ཤིས་ལགས་ཞོགས་པ་བདེ་ལེགས་ལབ་ག་རེ་ལབ་རེད། བཀྲ་ཤིས་ལགས་ཞོགས་པ་བདེ་ལེགས་ལབ་ག་རེ་ལབ་རེད། སུས་ཤེས་ཀྱི་ཡོད་ལབ་ད། བཀྲ་ཤིས་ལགས་ཞོགས་པ་བདེ་ལེགས་ལབ་ག་རེ་ལབ་རེད། སུས་ཤེས་ཀྱི་ཡོད་ལབ་ད། བསྟན་འཛིན་པ་སངས་ལབ་ད། Good afternoon, Tashi. ཞོགས་པ་བདེ་ལེགས་ལབ་ན་good afternoon རེད། སུས་ཤེས་ཀྱི་ཡོད། ཞོགས་པ་བདེ་ལེགས་ལབ་ན་ག་རེ། ཞོགས་པ་བདེ་ལེགས་ལབ་ན་ག་རེ། བསྟན་འཛིན་སྒྲོན་ནས་ལབ་ད། Good morning, Tashi. ཡ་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 ཡ། དེ་ཞོགས་པ་བདེ་ལེགས་ལབ་ན་ང་ཚོ་ཨིན་ཇི་སྐད་ལ་good morning ལབ་ཀྱི་ཡོད་ར། བཀྲ་ཤིས་ལགས་ཞོགས་པ་བདེ་ལེགས་ལབ་ན། Good morning བཀྲ་ཤིས་ལབ་ཀྱི་ཡོད་ར། ཧ་གོ་སོང་། ཨིན་ཇི་སྐད་ལ། དེ་ནས་ང་ཚོ་བོད་སྐད་ལ་བཀྲ་ཤིས་ལགས་ཞོགས་པ་བདེ་ལེགས་ལབ་ཀྱི་འདུག་དེ་དཔེ་ཡག་པོ་ལབ་ཟེར་ར། དེ་རྗེས་ལ། དེ་ནས་རྒན་ལགས་སྔ་དྲོ་བདེ་ལེགས་ལབ་འདུག་རྒན་ལགས་སྔ་དྲོ་བདེ་ལེགས་ལབ་ག་རེ་ལབ་རེད། དཔལ་ཆེན་མགོན་པོ་ཡིན་ད། རྒན་ལགས་སྔ་དྲོ་བདེ་ལེགས་ལབ་ག་རེ་ལབ་རེད། རྒན་ལགས་ཞོགས་པ་བདེ་ལེགས། ཨོ། རྒན་ལགས་ཞོགས་པ་བདེ་ལེགས་དང་སྔ་དྲོ་བདེ་ལེགས་གཅིག་པ་རེད། ཧ་གོ་སོང་། དེ་ལ་ཚིག་གཉིས་འདུག་ད། ཞོགས་པ་བདེ་ལེགས་དང་སྔ་དྲོ་བདེ་ལེགས་ཁོ་གཉིས་དོན་དག་གཅིག་རེད་ད། ཧ་གོ་སོང་། ཁོ་གཉིས་གཅིག་པ་གཅིག་རྐྱང་རེད་དོན་དག་སྔ་དྲོ་བདེ་ལེགས་ལབ་ན་འགྲིག་གི་རེད། ཞོགས་པ་བདེ་ལེགས་ལབ་ན་འགྲིག་གི་ཡོད་ར། རྒན་ལགས་ལབ་ན་ག་རེ། རྒན་ལགས་ལབ་ན་སུ་ཤེས་ཡོད་ལབ་ད། ཊི་ཆར་ར། དཔེ་ཡག་པོ་བྲིས་འདུག་དེ་ནས་དེའི་རྗེས་ལ་པཱ་ལགས་ཉིན་མོ་བདེ་ལེགས་ལབ་འདུག་པཱ་ལགས་ཉིན་མོ་བདེ་ལེགས་ལབ་ན། Afternoon. ཡ་ལབ་ད། པཱ་ལགས་ལབ་ན་ག་རེ། པཱ་ལགས་ལབ་ན་སུ་རེད། ཨ་ཕ། ཨ་ཕ་ར། ཨ་ཕ་ལགས་ཉིན་མོ་བདེ་ལེགས་ལབ་ཟེར་ར། དེའི་རྗེས་ལ་ཨ་མ་ལགས་དགོང་དྲོ་བདེ་ལེགས་ལབ། ཨ་མ་ལགས་དགོང་དྲོ་བདེ་ལེགས་ལབ་ན་ག་རེ་ལབ་རེད། ཨ་མ། ཨོ། ཨ་མ་ལགས་དགོང་དྲོ་བདེ་ལེགས་ལབ་ན། Evening. དགོང་དྲོ་བདེ་ལེགས་ལབ་ན། Good evening ལབ་ཟེར་ར། དེ་ནི་པ་སངས་དཔེ་ཡག་པོ། དགོང་དྲོ་བདེ་ལེགས་ལབ་ན་good evening ལབ་ཀྱི། ཨ་མ་ལགས་དགོང་དྲོ་བདེ་ལེགས་ལབ་ན། Good morning mom, good morning ལབ་དེ། Good evening mom ལབ་ཀྱི་ར། ཏག་ཏག་རེད། ཨ་མ་ལགས་དགོང་དྲོ་བདེ་ལེགས་ཟེར། དེ་ནས་སློབ་ཕྲུག་ཚོ་ལབ་ན། སློབ་གྲོགས་ཚོ་ལབ་ན་ག་རེ་ལབ་རེད། Students. ཨོ། དཔེ་ཡག་པོ་ལབ་ཟེར་ར། སློབ་གྲོགས་ཚོ་ལབ་ན་ར་སི་ཊུ་ཌེན་ཊི་ལབ་ཀྱི་ཡོད་ད། ཧ་གོ་སོང་། སློབ་གྲོགས་ཚོ་དེ་ནས་གཟིམ་འཇག་གནང་ངོ་ལབ་འདུག་གཟིམ་འཇག་གནང་ངོ་ལབ་ན། Good night. Good night. Good night ར། དཔེ་ཡག་པོ། དཔེ་ཡག་པོ་ལབ། ད་ང་ཚོ་འདི་དང་པོ་དེ་ཚར་ཟེར་ར། དེ་ནས་དེ་ཚར་རེད་ང་ཚོ་ར། ང་ལ་དེ། དེ་ནས་ལྷ་མོ་འདི་ཀློག་དང་། དེ་ནས་ལྷ་མོ་འདི་ཀློག་དང་། ཤོག་གྲངས་བཞི་པ་དེ་ཀློག་དང་། ཤོག་གྲངས་བཞི་པ། ག་རེ་དེ་ནི་ལ་མོ། ང་བཞི་པ་དེ་ཧ་གོ་མེད། ང་ལྔ་པ་དེ་ཧ་གོ་གི་ཡོད། ལྔ་པ་དེ་ཧ་གོ་ཡོད་ལ་ཟེར་ར། དེ་ལ་མོ་ར་ང་ཚོ་འདིའི་དང་པོ་ཀློག་ཡ་ཐབས་ཤེས་བཏང་ཡ་ན་ར། མ་ཤེས་ན་གས་མ་དེ་ནི་ལ་མོ་འདི་ཁྱེད་རང་གཅིག་ཀློག་ད་ར། དེ་ནི་མ་ཤེས་ན་ངས་བསླབ་ཡ་ཡིན་ན། འོ་སོང་དེ་ནི་ལ་མོ་དེ་གཅིག་ཀློག་ད། ག་ན་ག་ན། དེ་ནི་ལ་མོ་ག་དང་པོ་ཡོད་ནི་ག་ནི་སི་ཀློག་དགོས་རེད། གོ། གོ་བྱས་དེ་ནི། གོ་ན་མ་ན། ཨོ་དཔེ་ཡག་པོ། གོ་ན་མ་ནམ་བྱས། སང་སང་སང་ན་རོ། ས་ང་བཏགས་སྔ། སྔ་ན་རོ་སྔོ་ན་སྔོན་ར། ཆ་དཔེ་ཡག་པོ་ཀློག་དེ་ནི་དེའི་རྗེས་ལ། བ་ན་རོ་བོ། ཚང་མ་མཉམ་དུ་བསྡོམས་ན། ཚང་མ་མཉམ་དུ་བསྡོམས་ན། ཚང་མ་མཉམ་དུ་བསྡོམས་ན་ག་རེ་དེ་ནི་ལྷ་མོ། དེ་ནི་ལྷ་མོ་གོ་ན་མ་ནམ་ཆགས་སོང་ར། ས་ང་བཏགས་སྔ་ན་རོ་སྔོ་ན་སྔོན་ཆགས་སོང་ར། པ་ན་རོ་པོ། གནམ་སྔོན་པོ་ལ་ཆགས་སོང་། དེ་ནི་ལྷ་མོ་མ་རེད། དེ་ནི་ལྷ་མོ་གོ་དོ། Yes. ཡ་ཡ། དེ་ནི་ལྷ་མོ་གནམ་སྔོན་པོ་ཆགས་སོང་ར། ད་དེའི་པེཇ་དེ་ར། དེའི་པེཇ་ལ་དེ་དེའི་ཤོག་གྲངས་དེ་ར། དེ་ནི་ལྷ་མོ་དང་བསྟན་འཛིན་སྐྱིད་འཛོམས་མཉམ་དུ་ཀློག་ཡ་འདྲ་ར་ད། དེ་ནས་དེ་བསྟན་འཛིན་སྐྱིད་འཛོམས་འདི་ཀློག་དང་། གཉིས་པ་དེ་ཀློག་དང་། དཀར་པོ་ དེ་ནི་གཉིས་པ་དེ་དཀར་པོ་དེ་ཀློག་དང་། Okay. ས་པ་བཏགས་སྤ། ཨོ། ཅི་སྐོར། ཁྱོད་འདི་ཁྱོད་ཀློག་དེབ་སྒང་ལ་ཡོད་ར། གཉིས་པ་གཅིག་འདི་ཀློག་དེབ་སྒང་ལ་ལྟ་ལ། ཁྱོད་རང་ཀློག་དེབ་སྒང་ལ་ལྟ་ནས་ཀློག་དང་། ཨོ་འདི་ཀློག་དང་། Okay. ས་པ་བཏགས་སྤ། ར་བཏགས་སྲ། གི་གུ་སྲི་ན་སྲིན། ཨོ་འདི་ནི། བ། དེ་ཁྱོད་རང་ཀློག་དེབ་སྒང་ལྟ་དང་། འདི་དེ་ཀམ་པུ་ཊར་སྒང་ལ་ཡག་པོ་གསལ་པོ་མཐོང་མ་རེད། ཁྱོད་ཀློག་དེབ་སྒང་གཅིག་ལྟ་དང་། ཀློག་དེབ་ལྟ་གི་ཡོད། ཨོ་དེ་གི་དེ་བ་རེད་དེ་ག་རེ་རེད། དེ་སྐྱིད་འཛོམས། བ། བ་ལ་ར་དེ་ནི་སྐྱིད་འཛོམས་ད་བ་ལ་ར་ད་འདི་བར་ལ་སི་པེ་སི་ཡོད་མ་རེད། ད་འདི་ལ་དེ་སི་པེ་སི་ལ་ནི་ང་ཚོ་འདི་སྟོང་པ་དེ་སོ་དེ་གང་ནས་མ་སྟོང་པ་གོ་དེ་ནི་མ་ར་སྟོང་པ་དེ་སོ་སྟོང་པ་དེ་ཡོད་ན་པ་རེད། ཧ་གོ་སོང་པ། དེ་ནི་སྟོང་པ་མེད་ན་ར་ཚང་མ་བཀབ་བཞག་ཡོད་ན་བ་རེད། ཧ་གོ་སོང་། གོ་སོང་དེ་ནི་སྐྱིད་འཛོམས། ཨོ་ཁེ། ཨོ་ཁེ་ཀློག་ད། ཕ། ཀ་ར་བཏགས་ཀྲ། ཀྲའོ། ཀ་ར་ཀར། དེ་ནི། ཕ་ན་རོ་ཕོ། དེ་ནི་ཚང་མ་མཉམ་དུ་ཀློག་ན། སྤྲིན་པ། དེ་ནི། དཀར་པོ། སྤྲིན་པ་དཀར་པོ། ཨོ་སྤྲིན་པ་དཀར་པོ་ལ། སྤྲིན་པ་དཀར་པོ་ལ་ག་ལ་དེ་ནི་སྐྱིད་འཛོམས། White clouds. ཡེ་སི་ཏག་ཏག་རེད། ཨོ་དེ་ནི་དེ་དང་པོ་དེ་ཀློག་དང་། དེ་ནི་དང་པོ་དེ་ག་ལ་ཡིན་གྱི་ཀློག་དང་། གའོ། ན་མ་ཏམ། གའོ་ན་མ་ནམ། གའོ་ན་མ་ནམ་བྱས་དེ་ནི། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། དེ་ནི། ཕ་ན་རོ་ཕོ། ཨོ་ཚང་མ་མཉམ་དུ་ཀློག་ན། གནམ་སྔོན། གནམ་སྔོན་པོ། གནམ་སྔོན་པོ། གནམ་སྔོན་པོ་ལ་ག་ལ་རེད། Blue sky. Blue sky ཆགས་སོང་ར། དེ་ནི། དེ་ནི་ལྷ་མོ་འདི་ཀློག་དང་། དེ་ནི་ལྷ་མོ་འདི་ཀློག་དང་། དེ་ནི་ལྷ་མོ་སྐད་གོ་དོ། དེ་ནི་ལྷ་མོ་འདི་ཀློག་དང་། ན་མ་ནམ། ཨོ་དེ་ནི། ཀ་ཧ་ཀཧ། དེ་ནི་མཉམ་དུ་ཀློག་ན། ནམ་མཁའ། ནམ་མཁའ་ལ་ག་ལ་རེད་དེ་ནི་ལྷ་མོ། དེ་ནི་ནམ་མཁའ་ལ་ག་རེད། ནམ་མཁའ་ལབ་ན་ག་རེ། སུས་ཤེས་ཀྱི་ཡོད་ལབ་ད། ནམ་མཁའ་ལབ་ན་ག་རེ། ང་ཧ་གོ་ཡོད། ལབ་ད། Air. ནམ་མཁའ་ལབ་ན་ཨེར་ལབ་ད། བསྟན་འཛིན་ལྷ་མོ་ཡིན། བསྟན་འཛིན་ལྷ་མོ་བསྟན་འཛིན་པ་སངས་ཀྱིས་ར། བློ་བཟང་ཆོས་གྲགས་སྐད་ཅིག་སྒུག་ཡོད་ས་མ་རེད། བློ་བཟང་ཆོས་གྲགས་སྐད་སྒུག་དེ། གོ་ཏོ། ཨོ་ཁེ། དཔེ་ཡག་པོ་ར། བློ་བཟང་ཆོས་གྲགས་དེ་འགྲིག་འདུག་སྐད་གོ་ན་འགྲིག་འདུག་ར། དེ་ནམ་མཁའ་ལབ་ན་ག་རེ། བློ་བཟང་ཆོས་གྲགས་ནམ་མཁའ་ལབ་ན་ག་རེ། Sky. སི་ཀའི་ལབ་ཟེར་ར། བསྟན་འཛིན་པ་སངས་སི་ཀའི་རེད་ད། ནམ་མཁའ་ལབ་ན་ཧ་གོ་སོང་། ཨོ་ཁེ། ཨོ་ཡ་ཡ། དེ་ནས་འདི་འགྲིག་འདུག་ར། དེ་ཚོ་ང་ཚོ་སྦྱངས་ཚར་ད། དེ་ཚོ་སྦྱངས་ཚར་ར། ཚང་མ་སྦྱངས་ཚར་ད་ང་ཚོ། དེ་གཅིག་པོ་སྦྱངས་ཚར་ཡོད་མ་རེད་ད་ང་ཚོ་ར། དེ་ཏོག་ཙམ་རིང་པོ་འདུག་ཨ། རིང་པོ་ཏོག་ཙམ་དཀའ་ལས་ཁག་པོ་ར། ང་ཚོ་དེ་ཚོ་སྦྱངས་ཚར་རེད་ད། ང་ཚོ་ཁྱོད་ཚོ་ལ་བསླབ་ཡ་དེ་ག་རེ་ཡིན་ལབ་ན་དེ་ནི་མ་ཡིན་ད་དེ། ཁྱོད་ཚང་མ་ར་ཤོག་གྲངས་དགུ་པ་ལ་ཤོག་ཨ་ལོ། ཤོག་གྲངས་དགུ་པ། ཤོག་གྲངས་དགུ་པ་ནས་མར་ཀློག་ཡ་ཡིན་ད་ར། བསྟན་འཛིན་པ་སངས་ང་ལ་དང་པོ་འདི་ཀློག་ད། ཤོག་གྲངས་དགུ་པ་དེ་ཚང་མ་ཁྱོད་རང་ཀློག་ཡ་ཡིན་ན་བསྟན་འཛིན་པ་སངས་ཀློག་ད། ཨོ་ཁེ། ཀ་ར་ཀ་ར། ཀ་ར། དེ་ནས། ཀ་ར་ཀ། ཀ་ར་ཀ་ར། པོ་ཀ་ར། པོ་ས་ས་སེ། དེ་ནས། ན། མོ་ན་ར། མོ་ང་ར་ངར། མ་ན་ར། མ་ན་ར་ཡོད། མོ་ང་ར་ངར་རེད་ད། སོང་། མོ་ང་ར་ངར་བྱས། དེ་ནས། མ་ན་ར་དེ་རྗེས་ལ། ཨོ་དེ་ནས། ཡ་ན་ར་ཡོ་ད་ཡོད། དེ་ནས། པ། དེ་ནས། རེ་ད་རེད། ཚང་མ་མཉམ་དུ་ཀློག་ད། ཀ་ར་ཀ་ར། སེ་སེ། ན། ཀ་ར་སེ་ན། ཀ་ར་སེ་ན། ནར་ང་ངར་མོ། ཨོ། པ་རེད། མངར་མོ་ཡོད་པ་རེད་ལབ་ཟེར་ར། ཀ་ར་སེ་ན་མངར་མོ་ཡོད་པ་རེད་ལབ་ཟེར། མངར་མོ་ག་རེ་ལབ་རེད། བསྟན་འཛིན་པ་སངས་འདི་ག་རེ་ལབ་རེད། Sugar is ག་རེ། Sugar is sweet. ཡ། བསྟན་འཛིན་སྒྲོན་ནས་ཏེས་གོ། བསྟན་འཛིན་སྒྲོན་ནས་འདི་རྗེས་ལ་ཡིན་ན་སོང་། བསྟན་འཛིན་པ་སངས་ག་རེ། ཀ་ར་ཟེར་ན་མངར་མོ་ཡོད་རེད་ལབ་ན་ཤུ་གར་སུའིཊ་ཡོད་རེད་ལབ་རེད། དེའི་རྗེས་མ་ཀ་ར་མངར་མོ་ཡོད་རེད་ལབ་རེད། ཡ། ཟེར་ན་ལབ་ག་རེ། ཟེར་ན་ལབ་ན་ར་གཅིག་པ་ད་འདི་པ་སངས་ཀྱི་བྲོ་བྲོ་ལབ་ཟེར་ར། གལ་སྲིད་ཁྱོད་རང་རྗེས་མ་ཀ་ར་ཟ་བ་ཡིན་ན། ཁོ་གི་བྲོ་བ་འདི་མངར་མོ་ཡོད་རེད་ལབ་རེད་ར། ཨོ། ཨོ་སོང་། རྗེས་མ་ཀ་ར་ཟེར་ན་ལབ་ན་ར། ཟེར་ལབ་ན། ཁྱོད་རང་ཟ་བ། ང་ཚོ་ཟ་ལབ་ཀྱི་ཡོད་དེ། རྗེས་མ་ཀ་ར་ཟ། ཁ་ལག་ཟ་ལབ་ཀྱི་ཡོད་དེ་རེད། ཨོ་སོང་། ཁྱོད་རང་ཀ་ར་ལབ་ན། དེ་ཀ་ར་ཁྱོད་རང་ཟེར་ན། མངར་མོ་ལབ་ན་ང་ཚོ་དེ་བྲོ་བ་མངར་མོ་དང་སྐྱུར་མོ་ལབ་ཡོད། མངར་མོ་ཡོད་རེད་ལབ་རེད། མངར་མོ་ལབ་དེ་ནི་མངར་མོ་ལབ་ན་ག་རེ། Sweet. སུའིཊ་ཡོད་རེད་ལབ་རེད། དཔེ་ཡག་པོ། མངར་མོ་ཡོད་རེད། ད་དེ་ནི་པ་སངས་བྲིས་ར། དེ་རྗེས་ལ་བློ་བཟང་ཆོས་གྲགས་ཡིན་ན་བློ་བཟང་ཆོས་གྲགས་ཀློག་དང་། བློ་བཟང་ཆོས་གྲགས། བློ་བཟང་ཆོས་གྲགས་འདུག་འགྲིག་འདུག་འགྲིག་འདུག་ར། ང་ལ་བསྟན་འཛིན་ཆོས་བཟང་ཀློག་དང་། བསྟན་འཛིན་ཆོས་བཟང་འདི་ཤོག་གྲངས་10་པ། ཤོག་གྲངས་10་པ་ཀློག་དང་། ཤོག་གྲངས་10་པ་ཀློག་དང་། ཤོག་གྲངས་10་པ་དེ་ཀློག་དང་། བསྟན་འཛིན་པ་སངས། བསྟན་འཛིན་པ་སངས་འདྲ་དེ་བསྟན་འཛིན་ག་རེ། བསྟན་འཛིན་ཆོས་བཟང་། ཧ། མཐོང་སོང་། ཧ། ཨ། ང་གི་གུ་ཏི། ཨ། བསྟན་འཛིན་ཆོས་བཟང་དེ་ཨ་དེ་དང་པོ་ཡིན་ནི་ག་ནས་ཀློག་དགོས་རེད། ཨོ། ཨོ་ར། དེ་ནི་ཀློག་དང་། ཨོ་ད་གི་གུ་དི། དེ་ནི། ཁ། ཨོ་དེ་ནི། ར་ན་རོ་རེ་ད་རེད། ཚང་མ་མཉམ་དུ་ཀློག་ན། དེ་ཁ་རེད། ཨོ་དེ་ཁ་རེད་ལབ་ག་ལབ་རེད། བསྟན་འཛིན་ཆོས་བཟང་། ད་སོང་ང་། ཡ་དཔེ་ཡག་པོ་ལབ་ཟེར་ར། དེ་ཁ་རེད་ལབ་བསྟན་འཛིན་ཆོས་བཟང་། དེ་ཁ་རེད་ལབ་བསྟན་འཛིན་ཆོས་བཟང་དེ་ཏག་ཏག་ཆགས་ཟེར་ར། ད་བློ་བཟང་ཆོས་གྲགས་ཡིན་ན་བློ་བཟང་ཆོས་གྲགས་ཀློག་དང་། བློ་བཟང་ཆོས་གྲགས་ཤོག་གྲངས་11་དེ་ཀློག་དང་། བློ་བཟང་ཆོས་གྲགས། ཀན་དོ། ཤོག་གྲངས་11་དེ། ཤོག་གྲངས་11་ཁྱོད་རང་ང་གི་ཀློག་དེབ་སྒང་ལྟ་ལོ། ཤོག་གྲངས་11། 11། ཨོ་འདི་ཀློག་དང་། ཨ་ད་གི་གུ་དི། དེ་ནས། སྐལ་བཟང་བསོད་ནམས་ར། སྐལ་བཟང་བསོད་ནམས་འདི་ཤོག་གྲངས་12་འདི་ཀློག་ཡ་ཡིན་ད། སྐལ་བཟང་བསོད་ནམས་ཤོག་གྲངས་12་ཀློག་ཡ་ཡིན་ད་ར། དེ་ནས་དེའི་རྗེས་ལ་དཔལ་ཆེན་མགོན་པོ་ཤོག་གྲངས་13་ཀློག་ཡ་ཡིན་ད། ཨོ་སོང་། དང་པོ་ང་ལ་དེ་ཤོག་གྲངས་11་དེ་དཔལ་ཆེན་མགོན་པོ་ཀློག་དང་། བློ་བཟང་ཆོས་གྲགས་ཀློག་ཨ། བློ་བཟང་ཆོས་གྲགས་ཤོག་གྲངས་11་ཀློག་ད། ཨོ་ཁེ། ང་འདི་ཡིན། བློ་བཟང་ཆོས་གྲགས། ཨ་རེ་འགྲིག་གི་འདུག་ར། བློ་བཟང་ཆོས་གྲགས་ཀློག་དེབ་ཡོད་རེད། ང་ཀློག་ཆོག་རེད། ཡ་བསྟན་འཛིན་ལྷ་མོ་ཀློག་ཡ་མེད། བསྟན་འཛིན་ལྷ་མོ་ཀློག་ཀློག་ད། ཨ་ད་ཞབས་ཀྱུ་དུ། ག་རེ། ད་གི་གུ་དི། དེ་ནས། ར་ར་འགྲེང་བུ་རེ། ཨོ། ར་འགྲེང་བུ་རེ་ད་རེད། ཚང་མ་མཉམ་དུ་ཀློག་ན། དེ་ག་རེད། དེ་ག་རེད། དེ་ག་རེ་རེད་ལ་ཟེར་ར། དེ་ག་རེ་རེད་ལ་ག་ལ་རེད་བསྟན་འཛིན་ལྷ་མོ། This is. ག་རེ། This is a book. I don't know what's it called. དེ་ག་རེ་རེད་ལ་ག་ལ་རེད། སུས་ཤེས་ཀྱི་ཡོད་ལ་ད། ཡ་བསྟན་འཛིན་སྒྲོན་ནེ་ལ་ར། བསྟན་འཛིན་སྒྲོན་ནེ་ལ་ད། It means, what is that? ཡ་ཡ། What is that ལ་ར། ཨིན་ཇི་ལ་ཨིན་ཇི་ལ་ལ་ནི། What is that ལ་ར་ར། དེ་ག་རེ་རེད་ལ་ནི། ད་འགྲིག་འདུག་ར། བློ་བཟང་ཆོས་གྲགས། བློ་བཟང་ཆོས་གྲགས་ཀློག་དེབ་རེ་རེ་བྱས་ཡ་ཀློག་ད། སྐལ་བཟང་བསོད་ནམས། སྐལ་བཟང་བསོད་ནམས་རེད། སྐལ་བཟང་བསོད་ནམས་ཀློག་ད། ང་། ང་བྱས་དེ་ནི། བ་ན་རོ་བོ། ད། བོ། བ་ན་རོ་བོ་ད་བོད་ར། བོད། བོད། བོད་བྱས། ཕ། ཨང་དེ་ནི། ཡ་གི་གུ་ཡི། ན་ཡིན། ཚང་མ་མཉམ་དུ་ཀློག་ན། ང་བོད་པ་ཡིན། ང་བོད་པ་ཡིན་ལ། ང་བོད་པ་ཡིན་ལ་ག་ལ་རེད་སྐལ་བཟང་བསོད་ནམས། ངའི་Tibetan། སྐལ་བཟང་བསོད་ནམས་Tibetan རེད། Yeah. སྐལ་བཟང་བསོད་ནམས་བོད་པ་རེད། སྐལ་བཟང་བསོད་ནམས་དེ་མ་རེད། African མ་རེད། No. ཡ། སྐལ་བཟང་བསོད་ནམས་བོད་པ་རེད་ར། འགྲིག་འདུག་སྐལ་བཟང་ང་བོད་པ་ཡིན་ལ་ར། ང་བོད་པ་ཡིན་ལ་ནི་འགྲིག་སོང་། སྐལ་བཟང་བསོད་ནམས་དཔེ་ཡག་པོ་ཀློག་དེ་དཔལ་ཆེན་མགོན་པོ་ཀློག་ད། དཔལ་ཆེན་མགོན་པོ་ཏེས་གོ། དཔལ་ཆེན་མགོན་པོ་ཀློག་ཡ་འདི་རེད་མི་འདུག་ད། དཔལ་ཆེན་མགོན་པོ། དེ་ལ་འགྲོ་ཡ་ན་ར། དེ་ང་ཚོ་ཁ་སང་སྦྱངས་ཚར་ཡ་མ། དཔལ་ཆེན་མགོན་པོ་ཤོག་གྲངས་14་དེ་ཀློག་ད། དེ་ཤོག་གྲངས་14་དོ། ཤོག་གྲངས་14་དེ་ཀློག་ད། དེ་ཤོག་གྲངས་དེ། འདི་ག། དེ་ཤོག་གྲངས་14་དོ། ཤོག་གྲངས་14་མཐོང་སོང་། ཤོག་གྲངས་14་ལ་ནི་ page number 14། དཔལ་ཆེན་མགོན་པོ་མཐོང་སོང་། ཁྱེད་ཚོ་འདི་ཀློག་དེབ་ཀློག་གི་ཡོད། ཁྱེད་ཚོ་ཀློག་དེབ་ཀློག་གི་ཡོད། ཁྱེད་ཚོ་ནམ་རྒྱུན་འདི་ནང་ལ་ཡོད་དུས་ར། ཀློག་དེབ་སུ་སུ་ཀློག་གི་ཡོད། ལག་པ་བརྐྱངས་ད། I finished already. པ་སངས་ཀློག་ཨོ་ཁེ། བསྟན་འཛིན་པ་སངས་ཀློག་འདུག་ར། དེ་སྐལ་བཟང་བསོད་ནམས་ཀློག་འདུག་གཞན་པ། བསྟན་འཛིན་སྒྲོན་ནེ་ཀློག་གི་ཡོད། ག་རེ་ཀློག་གི་འདུག་ཀློག་དེབ། ཀློག་དེབ་ཀློག་གི་ཡོད། ཀློག་དེབ། ད་ནི་དེ་ཁྱོད་ཚོ་ལ་ཁྱོད་རང་ལག་པ་ཡོད་ཀྱི་ཀློག་དེབ་ཞིག་འདུག་དེ་ཀློག་གི་ཡོད། བསྟན་འཛིན་ལྷ་མོ། ཀློག་གི་ཡོད་མེད། ཨོ་ཁེ། དཔེ་ཡག་པོ་ར། ཁྱོད་ཚོ་ཀློག་འདི་ཀློག་དེབ་ཀློག་དགོས་ད་བ་སོང་། ཀློག་དེབ་ཀློག་ར། དེ་ནི་ཡག་པོ་ཤེས་ཀྱི་རེད། ཀློག་དེབ་མ་ཀློག་ན་དེ་ནི་ཤེས་ཀྱི་མ་རེད་ད། དེ་སུས་ཀློག་ཡ་རེད། དཔལ་ཆེན་མགོན་པོ་ཤོག་གྲངས་14་མཐོང་སོང་། འདི་རེད། ཨོ། ག་བ་སྟོན་ད། ཨོ་འདི་ཀློག་འདི་ཀློག་འདི་ཀློག་ད། ཨོ་འདི་ཏག་ཏག་ཨོ་འདི་ཀློག་ད། དཔལ་ཆེན་མགོན་པོ་ཀློག་ད། དེ་ཚོ་ཚང་མ་ར་ཤོག་གྲངས་14་ལ་ལྟ་ར། དཔལ་ཆེན་མགོན་པོ་ག་ནས་ཀློག་གི་འདུག་ལྟ། དཔལ་ཆེན་མགོན་པོ་ཀློག་ད། དེ་ནས། ཐ་ར་བཏགས་ཐྲ་ཞབས་ཀྱུ་ཐུ་ག་ཐུག་ཨོ་དེ་ནས། ཚ་ན་ཚོ། ཨོ། ཀ་ཀ་བཏགས་ཀ་ཞབས་ཀྱུ་ཀུ། ཨོ། དེ་དང་པོ་དེ་གི་དང་པོ་དེ་ནི་ཚང་མ་མཉམ་ཀློག་ག་ལ་དེ་ནི་ག་དཔལ་ཆེན་མགོན་པོ། དང་པོ་དེ་ཚང་མ་མཉམ་དུ་ཞིག་ཀློག་ད། ས་པ། ག་རེ། ས་ལ་དེ་ལ། ལ་ན་རོ་ལོ་བ་ག་རེ། དེ་འདི་དཔལ་ཆེན་མགོན་པོ། ལོ། སློབ་ར། ས་ལ་དེ་ལ། ལ་ན་རོ་ལོ་བ་སློབ་ར། ལོ། སློབ་ལ་སློབ་ལ་སློབ། དཔལ་ཆེན་མགོན་པོ། སློབ་ལ་ས་ལ་དེ་ལ་ལ་ན་རོ་ལོ་བ་སློབ་ལ་ད། སློབ། ཨོ་ས་ལ་དེ་ལ་ལ་ན་རོ་ལོ་བ་སློབ་བྱས་དཔེ་ཡག་པོ་ཆགས། དེ་ནས་དེ་རྗེས་ལ་ག་རེ་ཤག་ཀ་ཁ་ད་ག་ཞབས་ཀྱུ་གུ། ཨོ་དེ་ནས། འོ། འོ་མ་ས་མེ། ག་རེ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་དེ་ནས། གོ། དེ་ཁ་རེད་དོ། སྐལ་བཟང་བསོད་ནམས་དེ་དཔལ་ཆེན་ཁ་རེད་དོ། ཁ་མ་ས་ཁམ་བྱས་དེ་ནས། བོ། བོ་ད་ང་དང་། བོའོ་དེ་ནས་དེའི་རྗེས་ལ་ཡི་གེ་དེ་ག་རེ། དེ་ཡི་གེ་དཀྱིལ་མ་ལ་ཡི་གེ་ཞིག་འདུག་དེའི་རྗེས་ཡི་གེ་ཞིག་ག་རེ། བོའོ་དེ་ནས། བོ་ས་ང་བསང་། དཔེ་ཡག་བོ་ས་ང་བསང་། ཚང་མ་མཉམ་དུ་ཅིག་ཀློག་ད། སྐལ་བཟང་འདི་དཔལ་ཆེན་མགོན་པོ། ཁ། ཁ་ག་རེ། ཚང་མ་མཉམ་དུ་ཀློག་ཚང་མ་མཉམ་དུ་ཀློག་ཡ་འདའ་ར་དཔལ་ཆེན་མགོན་པོ། ལོ། ག་མ་ས། ད་དེའི་ང་དེ་ཀློག་ལ་ང་ལ་བསྟན་འཛིན་ཆོས་བཟང་ཀློག་ད། བསྟན་འཛིན་ཆོས་བཟང་ཀློག་ཡ་ན་བསྟན་འཛིན་ཆོས་བཟང་ཀློག་ད། དེ་བསྟན་འཛིན་ཆོས་བཟང་ཀློག་ད། དེ་ཚང་མ་མཉམ་དུ་ཀློག་ད། བསྟན་འཛིན་ཆོས་བཟང་མགྱོགས་པོ་ཡིན་ད། Which one? དེ་དང་པོ་དེ། ཤོག་གྲངས་14། ད་ནི་དཔལ་ཆེན་མགོན་པོ་ཞིག་ཀློག་སོང་། དེ་ད་རང་ཀློག་ད། ས་ལ་བཏགས་སླ་ན་རོ་སློ་བ་སློབ། ཏིས་བསྟན་འཛིན་པ་སངས་ཏིས་གོ་བ་ཀློག་བསྟན་འཛིན་པ་ཏིས་གོ་བ་དེ་རྗེས་ལ་ཡིན་ན་ར། ཨོ་ས་ལ་བཏགས་སླ་ན་རོ་སློ་བ་སློབ་དེ་ནི། བ། བསྟན་འཛིན་པ་སངས་བསྟན་འཛིན་པ་སངས་དྲི་བ་ཡོད། What? བསྟན་འཛིན་པ་སངས་དྲི་བ་ཡོད་དྲི་བ། No. ཡ་བསྟན་འཛིན་པ་སངས་ཡ་དྲིས་འདུག་ར། དེ་རྗེས་ལ་ཀློག་ཡ་ན་ར། དེ་ནི་དང་པོ་བསྟན་འཛིན་ཆོས་བཟང་ཀློག་ད། Which one? དང་པོ་ད་ནི་ཁྱོད་རང་གཅིག་ཀློག་སོང་། དེ་ད་ནི་ཁྱོད་རང་ཀློག་རྒྱུ་དེ་བསྟན་འཛིན་ཆོས་བཟང་། དེ་ང་ཚོ་འདི་ན་དེ་བོད་སྐད་རྒྱག་ཡ་ན་འོ་སོང་། ཚང་མ་བོད་སྐད་རྒྱག་ཡ་ཐབས་ཤེས་བཏང་འོ་སོང་། ཨིན་ཇི་སྐད་རྒྱག་ཡ་མེད་ད་འོ་སོང་། ཚང་མ་བོད་སྐད་རང་ཡིན་ན་འོ་སོང་། བོད་སྐད་མ་ཤེས་ན་དེ་ནི་དེ་ཨིན་ཇི་ཚིག་མཚམས་མཚམས་བེད་སྤྱོད་བཏང་འགྲིག་གི་ཡོད་ར། བོད་སྐད་རྒྱག་ཡ་ན་འོ་སོང་། ཚང་མ། བསྟན་འཛིན་ཆོས་བཟང་དེ་དང་པོ་དེ་ཀློག་ད། དེ་དང་པོ་ཞིག་ཏོ། དེ་དང་པོ་དེ་ཀློག་ད། པ། ར་བཏགས་སྤྲ། ཞབས་ཀྱུ་སྤྲོ། ག་སྤྲོ། དེ་ནས། ཚ་ཚོ། ཨོ་དེ་ནས་དེ་གསུམ་ཀ་མཉམ་དུ་དེ་གསུམ་ཀ་མཉམ་དུ་ཀློག་ད། ལོ། ས། ག་རེ། ས་ལ་བཏགས་སླ་ལ་ན་རོ་སློ་བ་ག་རེ་དེ་བློ་བཟང་ཆོས་གྲགས། བློ་བཟང་ཆོས་གྲགས་ལ་དེ་ག་རེ་དེ། བསྟན་འཛིན་ཆོས་བཟང་། ས་ལ་བཏགས་སླ་ན་རོ་སློ་བ་སློབ། སློབ་བྱས་ནས་ཕ་ར་བཏགས་ཕྲ་ཕྲ་ཞབས་ཀྱུ་ཕྲུ་ག་ག་རེ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་སློབ་ཕྲུག་ཆགས་སོང་ད། དེ་ནས་ཚ་ན་རོ་ཚོ་ར། སློབ་ཕྲུག་ཚོ་ལ་ཀློག་ར། དེ་བློ་བཟང་འདི་དེ་ནས་ཆོས་བཟང་འོ་སོང་། དེ་ནས་འདི་རྗེས་ལ་ཀློག་ད། དེ་ཁྱོད་རང་འདི་རྗེས་ལ་ཨིན་སྐད་ཅིག་ཐོག་འདི་ཀློག་ད། འདི་རྗེས་ཀློག་དེ་ནས་ཆོས་བཟང་ཁྱོད་རང་ལ་ཀློག་དེབ་ཡོད། ཀློག་དེབ་ནང་ལྟ་ད། ཁྱོད་རང་གི་ཀློག་དེབ་ནང་ལྟ་ད། དེ་ནས་ཆོས་བཟང་ཁྱོད་རང་གི་ཀློག་དེབ་ར་ཤོག་གྲངས་14་ལ་ལྟ་ད་ར། ཤོག་གྲངས་14་ལ་འདི་འདུག page number་14་ལ་ལ་ཡིན། ཡ་ཡ། ཤ་ཀ་བཏགས་སྐ་ཞབས་ཀྱུ་སྐོ། ཨོ་དེ་ནས། ཁ་མ་ས། ཁ་མ་ས་ཁམས། ཁ་མ་ས་ག་རེ། ཁམས། དེ་ནས་ཁམས་ཅི་ར། དེ་ནས། བ་ར་བ། ཁམས་དེ་ནི་བོ་བོ་ཟ་ང་ས་བོ་ཟ་ང་ག་རེ། དེ་ནི་ཆོས་བཟང་། བཟང་། བཟང་ར། གསུམ་གསུམ་མཉམ་དུ་ཀློག་ད། ཀ་ཁ་བཟང་། ཀུ་ག་རེ། ཀུ་དེ་ནི་འདི་ཅི་ལ། ཁ་མང་ས་ག་རེ། ཁ་མང་ས་ཁམ། ཁ་མང་ས་ཁམ་ར། སྐུ་ཁམས་བཟང་རེད་དོ་ར། སློབ་ཕྲུག་ཚོ་སྐུ་ཁམས་བཟང་ལ་ག་ལ་རེད། དེ་ནི་ཆོས་བཟང་། What? སློབ་ཕྲུག་ཚོ་སྐུ་ཁམས་བཟང་ལ་ག་ལ་རེད། དོན་དག་ག་རེད། I don't know. སློབ་ཕྲུག་ཚོ་སྐུ་ཁམས་བཟང་means what? ག་ལ་རེད། I don't know. ཡ། སློབ་ཕྲུག་ཚོ་ལ་ནི་ག་ལ་རེད། བསྟན་འཛིན་པ་སངས་ལགས་ད། Students. བློ་བཟང་ཆོས་གྲགས། བློ་བཟང་ཆོས་གྲགས་པོར་ཏོ་ག་ཅིག་ཡོད། བློ་བཟང་ཆོས་གྲགས། བློ་བཟང་ཆོས་གྲགས་པོ་པོ་བ་ཅིག་མིག་ཤེལ་འགྲོ་བའི་གོན་ར་རྫིག་པོ་བསྟན་ཏེ་ཤི། བསྟན་འཛིན་པ་སངས་ལགས་ལ་སློབ་ཕྲུག་ཚོ་སྐུ་ཁམས་བཟང་ལ་ག་ལ་རེད། Thank you, students. ཡ། Thank you རེད་ར། དེ་ནས་དེ་དཔལ་ཆེན་མགོན་པོ་སྐད་ཆ་དྲིས་ན་ར། དཔལ་ཆེན་མགོན་པོ་དང་བློ་བཟང་ཆོས་གྲགས་ལགས་དང་ང་ལ་སློབ་ཕྲུག་ཚོ་སྐུ་ཁམས་བཟང་ལ་ག་ལ་རེད། Students. Students. How? སློབ་ཕྲུག་ཚོ་ལ་ནི་students ལ་ར། དེ་ནས་དེ་རྗེས་ལ་སྐུ་ཁམས་བཟང་ལ་ནི། How are you? སྐུ་ཁམས་བཟང་ལ་ནི། དྲོ་བོ་ལས་ར། བློ་བཟང་ཆོས་གྲགས་དྲོ་བོ་ལ་བདེ་བོ་ཡིན་པས་ལ་ར། སྐུ་ཁམས་བཟང་ལ་ནི་ཁྱོད་བདེ་བོ་ཡིན་པས་ལ་ར། སློབ་ཕྲུག་ཚོ་བདེ་བོ་ཡིན་པས་ལ་ནི། student དེ་ཚོ་ལ་are you fine ལབ་རྒྱུ་ར། ཧ་སོང་། བདེ་བོ་ཡིན་པས་ལ་ར། How are you? Yes, yes, yes. དེ་ཡག་པོ་ལ། བློ་བཟང་ཆོས་གྲགས་ཡག་པོ་ལ་ཟེར་ར། སློབ་ཕྲུག་ཚོ་སྐུ་ཁམས་བཟང་ལ་དཔེ་ཡག་པོ་བྱེད་ར། དེ་ནས་དེའི་རྗེས་ལ། དེའི་ང་ཚོ་དེའི་ཀློག་ཚར་ར་མཚམས་བཞག་ཡིན་ད་ར། དེ་ང་ཚོ་འཛིན་གྲྭ་རྫོགས་རོགས་འདུག་དེའི་ཤོག་ལྷེ་ཞིག་འདུག་དེའི་ཀློག་ཚར་ར་མཚམས་བཞག་ཡིན་ད། དེ་ནས་བསྟན་འཛིན་པ་སངས་དེ་ཀློག་ད། དེ་ཐ་མ་ཞིག་འདུག་ཐ་མ་དེ་དཔལ་ཆེན་མགོན་པོ་ཀློག་ཡིན་ད། ཧ་སོང་། དེ་ཐ་མ་ཞིག་འདུག་དེ་དཔལ་ཆེན་མགོན་པོ་ཀློག་ཡིན་ད། དང་པོ་བསྟན་འཛིན་པ་སངས་ཀློག་ད། Then we didn't do རྒན་ལགས, the up one. དེ་འོག་ལ་གཅིག་འདུག་དེ་འོག་དེ། ད་ནི་དེ་གང་དེ། དང་པོ་གཉིས་དེ་བསྟན་འཛིན་ཆོས་བཟང་ཀློག་ཚར་སོང་། དེ་ནས་དེ་ཀློག་ད། ཁ་ཡི་ད་ཆ་ཁྱེད་ད་ཁྱེད་རང་། ཁྱེད། དེ་ནས། ཁྱེད་རང་ག་གི་གུ་གི། ག་གི་གུ། ལ། ལ། དེ་ནས། དེ་ནས། རེ། དེ་ནས། ས། སེ་ར་སེར། ག་ཡ་ལ་ཡོ་ཡོད། ཚང་མ་མཉམ་དུ་ཀློག་ན། ཁྱེད་རང་། ཁྱེད་རང་གི་མིང་། དེ་ནས་ཁྱེད་རང་གི་མིང་། དེ་ནས། མིང་ལ་ག་རེ། ཁྱེད་རང་གི་མིང་ལ་ག་རེ། དེ་ནས། ག་རེ་ཟེར་གྱི་ཡོད། ཨོ། ག་ལ་རེད། ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད་ལ་ག་ལ་རེད། བསྟན་འཛིན་པ་སངས། What is your name? ད་དེ་འོག་ལ་དེ་ལན་ཅིག་འདུག་དེ་འོག་ལན་དེ་ཀློག་ད། ང་ག་གི་ངེ། ང་གི་ངེ། ལ། མ། ས་དེ་ཟེར། ག་གི་ཡ་ལ་ཡོ་ལ་ཡོད། ཝང་མོ། Oh no. ཝང་མོ། ཟེར་གྱི་ཡོད་ལ་ཟེར། ངའི་མིང་ལ། ཁྱོད་རང་གི་མིང་ལ་ག་རེ་ཟེར་གྱི་ཡོད་ལ་དེ། ངའི་མིང་ལ་དབང་མོ་ཟེར་གྱི་ཡོད་ལ་ཟེར། ད་སོང་དེ་པ་སངས་ཧ་གོ་སོང་། ག་ལ་རེད། ཁྱོད་རང་མིང་ལ་ག་རེ་ཟེར་གྱི། ངའི་མིང་ལ་དབང་མོ་ཟེར་གྱི་ཡོད་ལ་ག་ལ་རེད། དེ་པ་སངས། My name is what? དབང་མོ་ལ་ཟེར། དཔེ་ཡག་པོ་བྲིས་འདུག་དེ་ནས་བློ་བཟང་ཆོས་གྲགས་ཀློག་ད། བློ་བཟང་ཆོས་གྲགས་འདི་མགྱོགས་པོ་ཡིན་ད། བློ་བཟང་ཆོས་གྲགས་འདི་མགྱོགས་པོ་ཀློག་ད། གང་དུ། དེ་ཐ་མ་ཐ་མ་དེ། དེ་ཐོག་མ། དེ་དང་པོ་གཉིས་པ་གསུམ་པ་ཞིག་འདུག་ཐ་མ་ཐ་མ་དེ་ལ་ཀ་ལ་ཞིག་འདུག་དེ་ཀློག་དང་། ཨོ་དེ་མཐོང་སོང་། དེ་ཀ་ཐོག་མ། ཨོ་དེ་དེ་དེ། བློ་གྲོས་སུ། ལབ་མེད་ལབ་མེད་དེ་ལབ་མེད། ད་ནི་second last, second last ལ་ཡིན། དེ་ཐ་མ་ཐ་མ་དེ་ལ་བརྩིས་ནས་ཐ་མ་second last line ཅིག་འདུག་དེ་ལ་ཡིན། Second last line ལོ། ཨོ་དེ་ཀློག་དང་། མཐོང་སོང་བློ་བཟང་ཆོས་གྲགས། བློ་བཟང་ཆོས་གྲགས་སྤོ་བོ་ཆགས་ཚར་ར་མིག་ཡག་པོ་མཐོང་མི་འདུག་ད། བློ་བཟང་ཆོས་གྲགས། མཐོང་འདུག་ཡ་བློ་བཟང་ཆོས་གྲགས་འདི་ཀློག་ད། ད་པ་ཨ་ཕ། ག་རེ། དའོ་དེ་ནི། དོ་པ། དོ་བ་ང་བང་ལ་ནི། དོ་བ་ང་བང་ལ་ནི་ཏག་ཏག་རེད། སུ་ཤེས་ཀྱི་ལ་ད་དའོ་ག་ནི་སུ་ཀློག་དགོས་རེད། བུ་མོ་ལ། སུ་ཤེས་ཀྱི་དའོ་ལ་ནི་ག་ནི་དའོ་དེ་ནི་དེའི་རྗེས་ལ་བ་ང་བང་ཀློག་དགོས་རེད། ག་ནི་སུ་ཀློག་དགོས་རེད། སུ་ཤེས་ཀྱི་ལ་ད། དོ་བ་ང་བང་མ་རེད། རེད། དོ་བ་ང་བང་རེད། ད་སོང་བློ་བཟང་ཆོས་གྲགས་དོ་བ་ང་བང་དེ་ནི། རྨོ་མོ་ལགས། དབང་མོ་ལགས་དེ་ནི། ཀེ་ར་ལོ་ཀ། ཙེ། འདི་སི་པེ་ལིང་ཀློག་དང་། འདི་དོན་སི་པེ་ལིང་ལ་དག་ཆ་ཀློག་དང་། ག་དེ་ནི་ཁྱེད་རང་ལོ། ག་དེ་ནི་འདི་ཅི་ལ་འདི་དག་ཆ་ཀློག་དང་བློ་བཟང་ཆོས་གྲགས། ཙ་ན་རོ་ཙོ་ད་ཙོ། ཚ་ན་རོ་ཚོ་ད་ཚོས་ར། ཚོས། དེ་ནི་ཀློག་དང་། ཁྱེད་རང་ལོ་ག་ཚོད་ཡིན་ལ་ཟེར་ར་ག་ལ་རེད། དབང་མོ་ལགས་ཁྱེད་རང་ལོ་ག་ཚོད་ཡིན་ལ་ག་ལ་རེད། ཁྱེད་རང་ལོ་ག་ཚོད་ཡིན། ཡིན་ལ་ཡིན་ལ་དེ་ཡིན། ཡིན། དེ་ནི་ག་ལ་རེད། ཁྱོད་རང་དབང་མོ་ལགས་ཁྱོད་རང་ལོ་ག་ཚོད་ཡིན་ལ་ག་ལ་རེད། How old are you? ཨོ་ཁེ་ཡ་ཡ་འགྲིག་དེ་ནི་འདི་ག་ཚོད་རེད། འདི་ཀློག་དང་། ཐ་མ་ཐ་མ་འདི་ལན་འདི་ཀློག་དང་། ལན་འདི་ཀློག་དང་། ཐ་མ་གང་དང་། ལན་འདི་ལན་འདི་དེ་ཁ་ལ་ཞིག་ཐོག་འདི་ཀློག་དང་། ང་ལོ། ང་ལོ་ཡ། བློ་བཟང་ཆོས་གྲགས་ཁྱོད་རང་དང་ལོ་གཅིག་པ་རེད་དྲན་སོང་། ལོ་100། བློ་བཟང་ཆོས་གྲགས་ཁྱོད་ལོ་100་ར། དེ་ལོ་100་རེད་དེ་བོ། དེ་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 ཀློག་དང་། 82། བློ་བཟང་ཆོས་གྲགས་དེའི་དག་ཆ་ཀློག་དང་། སི་པེ་ལིང་ཀློག་དང་། དག་ཆ་ཀློག་དང་། བོ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་རྒྱ། རྒྱ་དང་རྒྱ་མ་རེད་རྒྱ། རྒྱ། བོ་ར་ག་བཏགས་རྒ་ཡ་བཏགས་རྒྱ་ལ་ནི་རྒྱ་ར། དེ་ནི་བོ་ར་ག་བཏགས་རྒ་ག་ཡ་བཏགས་རྒྱ་ད་རྒྱ་རེད། ད་འོ་སོང་། ང་ལོ་8་ཡིན་ལ། ང་ལོ་8་ཡིན། ང་ལོ་8་ཡིན་ལ་ག་ལ་རེད། I am 8 years old. ཡ་ཡ་ང་དེ་ལོ་8་ཡིན་ན་8་years old ལ་ར། ད་དཔེ་ཡག་པོ་ལ། ཨོ་འགྲིག་གི་འདུག་ར། ང་ཚོ་དེ་དུས་ཚོད་རྫོགས་ཡིན་ས་ར། དེ་ནི་དེ་སྐལ་བཟང་བསོད་ནམས་བྱེད་ར། སྐལ་བཟང་བསོད་ནམས་བྱེད། བསྟན་འཛིན་ལྷ་མོ་བྱེད་ར། དེ་ནི་དཔལ་ཆེན་མགོན་པོ་གསུམ་དེ་སྒུག་ཨ་ལོ། དེ་ནི་གཞན་པ་དེ་ཚོ་ཁྱོད་ཚོ་དེ་འཛིན་གྲྭ་གྲོལ་ན་འགྲིག་ས་རེད། Bye bye. ཡ་ཡ་ཡ་ཨོ། Bye bye.